པ་སངས་རྒྱས་རྣམ་ཐར་མཛད་རིམ་བསྡུས་བསྡུས་དེ་ངས་ཨུ་ཚུགས་ཞུ་རྒྱུ་ཨ་ཡ་ཡིན། ད་ཕ་དམ་པ་སངས་རྒྱས་ཉེ་མཁན་ཅིག་འཁྲུངས་མེད་ག་ཆེ་འཁྲུངས་ཡིན་ན། རྒྱ་གར་ལྷོ་ཕྱོགས་ཨན་དྷར་པར་དེཤ་མགོན་པོ་ཀླུ་སྒྲུབ། ཨེ་ནི་གྲུབ་པ་ཡག་མེད་ལྷོ་ཕྱོགས་དཔལ་གྱི་རི་ནས་ཕར་ལན་མེད། ཉེ་འགྲམ་འདི་ག་ཨོ་ཡ་འཁྲུངས་ཡིན་པས་ན་འཁྲུངས་རབས་ནས་ང་ཨོ་ཡ་ནམ། ད་འུ་ཚོ་རྒྱ་གར་ར་བཞུགས་དགོས་ཟེར་ལ་ང་དང་ཡིན་ནས་ཕ་དམ་པ་སངས་རྒྱས་སྤྱིར་བཏང་སྐུ་ཚེ་ཆེ་ལོ་570་ཡར་མར་བཞུགས། ཨུམ་དེ་ལ་དེ་འཁྲུངས་རབས་ནས་གང་ག་ཨུམ་དེ་ནས་གཏོང་དེ་ནང་ཟེར་ལ་བྱས། ཡག་པོར་ད་བོད་ཁ་སློབ་དཔོན་ཀ་མ་ལ་ཤཱི་ལ་ཉེ་མཁན་ཅིག་ཕ་དམ་པ་སངས་རྒྱས་རྙེད་དུ། བོད་ཁ་ལན་གསུམ་མི་རྣམས་དེ་ཕེབས་འོང་གཏམ་ནོམ་ད། སྐུ་ཚེ་ཨོ་ཡ་བཞུགས་པར་ཅིག་ད་དྲག་མ་འགྲོ། སློབ་དཔོན་ཀ་མ་ལ་ཤཱི་ལའི་ག་རྣམ་པ་སྟོན་ནས་ཨོ་ཡ་ཕེབས། ཨོ་ཡ་ར་སོང་། ཕ་དམ་པ་སངས་རྒྱས། འགྱུ་ཕ་མཚན་ཞུ་གོ་སོ་ག་ཡ་ཉིན་ནི། མ་གཅིག་ལབ་ཀྱི་སྒྲོན་མའི་སྲས་ཐེམ་ཕྲུག་ནའི་ནུ་སྲས་པྲི་ཤོ་ཅི། ཧ་ཆ་ཏོ། རྟོགས་པ་ཐེམ། ཧ་ཆ་ཏོ་ཏོ་ར་སོང་གྲུབ་ཆེན་དེ། ཨི། ཨ་ནི། མ་གཅིག་ལབ་ཀྱི་སྒྲོན་མའི་ནི། ཨ་ནི་སྲས་ཨི་ནེ་ཅི། ནེ་ག་ཨ་ནི་ཕ་དམ་པ་སངས་རྒྱས་སྐུ་ན་ན་མཇལ་ཁ་བཅར་བུར་ཨ་ནི་སྲས་གཅིག་གི་ངོགས་ཕ་ཨི་ན་ཡིན་ཉག་ཞུས་སོ། ཨི་གཅིག་ཚུ་ཞེས་ཕ་དམ་པ་སངས་རྒྱས་ཡང་ཕ་ཉག་བྱ་འོ་སོ་ཨི་ཅིམ། ཡག་སེ་ཨ་ནི་འཁྲུངས་མེད་ཀྱི་ལུང་པ་ཆེ་ཤར་ཙ་རི་སིང་ག་ཉེ་དུ། བེ་ཏང་ཕ་དམ་པ་སངས་རྒྱས་ཀྱི་ཡབ་ཡུམ་ནས་ཀྱི་བྲམ་ཟེ་གི་རིགས་ཀྱི་བྲ་མིན་ཉེ་དུ་བ་ཏང་ཡིན་ན། རིགས་བཟང་ཤོས། ནས་ཡབ་རྒྱ་མཚོ་ཐེ་རྒྱ་མཚོ་ཐོར་ནོར་ཚེ་གི་ཕེབས་མཁན། ནོར་ཚེ་མཁན་ཨུམ་ཐིང་གི་དེད་དཔོན་གོ་ཁྲི་ངོ་ཐོག་དེ། ཨ་ནི་ནོར་ཚེ་ཕེབས་ལྟོས་མེད་ལྟོས་མེད་ཚུར་མེད་ཡབ་དུམ། ཨ་མ་ཅི་མ་ཡུམ་ཅི་ས་ཐག་རིང་པོ་ཐིག་ག་ཨ་ནི་ལྟོས་མེད་གུ་རོ་གུ་རོ་ཆེ་སྨན་ཐོག་དེ་དེ། ཨ་ནི་སྨན་ཟེར་ལ་ང་དང་སྨན་ཚོང་དུས་ཐེམ་དེ་ཚོགས་དང་ལྟོས་མེད་གུ་རོ་གུ་རོ་ཆེ། ཨེ་ཅེ་སྨན་ཤོང་རྒྱུ་གོ་ཐོར་ལྟོས་མེད་གུ་རོ་གུ་རོ་ཆེ་ཐག་རིང་དེ་ག་སྨན་ཚེ་ཕེབས་དུམ་ཨེ་ཅེ་སྨན་ཆེ་ལྟོས་མེད་གུ་རོ་གུ་རོ་ཆེ་ལ་མ་གཏོགས་ཚེ་གི་མི་ནུ་ཡིན། ཐག་རིང་དེ་ག་སྨན་ཚེ་ཕེབས་དུམ་ད། གི་ཡོར་གོ་རུ་ནུ་ལེམ་དང་། ད་ཡབ་ནས་ཨ་མ་ནས་ག་དཔེར་ན། ད་ཀླད་གཡོར་གི་ཚ་རུམ་ད། ཨོ་ཟེར་ལ་ང་དང་ཡིན་ན། ཁབ་ཟེར་ལ་སོས་ཡ། ཟེར་ལ་ང་ཐི་སྨན་ཚེ་ཕེབས་ཐི་ནོར་བུ་ལོང་ཕེབས། ཨོ་ཡ་ཡ་ཡ། ཡག་པོ། ཨེ་ནི། ཨ་མ་ཤ་མི་བེ་ན། རིམ་པ་རིམ་པ་གཏོང་ངམ་ད། རིགས་གསུམ་མགོན་པོའི་སྤྲུལ་པ། ཐི་ཐི་འོང་འཇམ་པའི་དབྱངས་སྤྲུལ་པ། ཕྱག་ན་རྡོ་རྗེའི་སྤྲུལ་པ། སྤྱན་རས་གཟིགས་སྤྲུལ་པ་ཐི་ཐི་འོང་། ཨི་ན་ཤར་བུད། ཨ་ནི། གང་མ་མཛད། ཨ་ནི། རིག་པ་རྣམ་དག་གང་མ་མཛད། ནུས་པ། ཨ་ནི། གཟི་ཡིན་ནི། དབང་ཆ་ཐེམ། ཨུ་ཏིན་ཐི། ཨ་ནི་གང་མ་མཛད་བརྩེ་བ་སྙིང་རྗེ་ནོ། ཨུ་ཏིན་བུ་ཐི་ཨི་ན་ཤར་འཁྲུངས་ཐི་ཉི་ཨ་མ་ཤ་ད་རིམ་པ་རིམ་པ་ཡ་མེ་བིན་ད་ཡ་གཏོང་དེ་སྤྱན་རས་གཟིགས་སྤྲུལ་པ་ཐི་ཡ་ཡ། ད་ཨ་མ་དེ་ཆ་མོ་མོ། མི་བེན་ཐི་མེན་ནེ་མེན་ཨོ་ཡ་གཏོང་རོ་པུར་ད་ཉེ་ཤ་བུ་ཐི་སྐྱེ་ནི་ད། ད་ཆ་གོ་མ་ལང་སམ། ཉེ་ངེ་ཕུབ་ཤར་ངེ་ཕང་ལོངས་མ་ན་སམ། ཕུབ་སེ་ཉེ་ཤ་ད། ཨ་ནི། རྙོག་དྲ་བཤད་ཙམ། ཕ་མོ་ནུ་བུ་སྐྱེ་ན་ད་ཉེ་ཤ་རྙོག་དྲ་བཤད་ཙམ་དེ་ཆ་མོ་ནུ་སེམས་སྡུག་བསྔལ་ར་སམ་ད། ཨ་ནི། ཨ་ཕ་ཐོག་ཚུར་ད་ནོར་བུ་ལོང་ཚུར་འོང་ཨ་མ་ཡེ་ཚུར་ནོར་བུ་ལོང་ཐུང་འོང་ཚར་རུམ་ད། འོང་ཚར་ཨ་ནི། ཨ་ཕ་ནོར་བུ་ལོང་ཐུང་འོང་། འོང་ས་སར་ཅེ་ལུམ་པ་ཅེ་ནོར་བུ་ལོང་ཡ་ཚུར་འོང་ས་སར་ཅེ་ཡིན། ཨ་ནི་ཨ་ཕ་མི་བེ་ན། སྤྱན་རས་གཟིགས་ཀྱི་སྤྲུལ་པ་མི་ཁྱེར་ཏེ། འོང་ཡ་སེ། ཨི་ན་ཤར་ངའི་སྤྲུལ་པ་བུ་དེ། བུ་གང་མ་མཛད། སུ་ཀ་སེ་དྲ་འདའ་མུ་ནུ་དེ། ངའི་བིར་ཨོ་ཉག་སེ་བེ་ན་ཤ་ལུང་ད་ནི་མི་བེ་ན་ཨོ་ཡ་གཏོང་། ཨི་ཅི་ད། ཨ་མ་ཤ་བུ་ཚི་ཁྱེར་སུམ་སྐྱེ་དགུར། ཨ་ཕ་སི་ད་རྙོག་དྲ་ཟི་ག་མ་ར་སོ་བེ་ན་ད་མི་བེ་ན་ད་པ་ཨོ་ཡ་གཏོང་། ཨེ་ནི་ལྷག་བྱིན་རླབས་དེ་ཡིན་མོ་དངོས་གྲུབ་དེ་ཡིན་ནོ་ཡིན་མོར་བསམ་ནས་མ་གཏོགས་ཨ་ནི་ཕུལ་བུ་ཚ་རོགས་ས་ནི་གཞན་མི་ནི་འབྲེལ་བ་ཡ་ནི་ཉུང་ན་སེམས་མ་ག་ཉེ་རང་མ་ར་སོ་ནས་ཀ་བེ་ན་གང་མ་ཚད་ཨ་ནི་བེ། ཨ་ནི་ཕ་ཡི་རྙོག་དྲ་བཤད་རྒྱུ་བར་ཆད་ཆེ་ན་ཉོ་ས་ཤི་ཡ་ཨོ་ཡ་ར་སོང་ད། ད་ཨ་མ་ཚུར་ཕ་དམ་པ་སངས་རྒྱས་མར་འཁྲུངས་རུ་འགྲོ་དགོས་ན་ཨ་ནི་ཞབས་སྐྱིལ་ཀྲུང་ཡག་སེ་སྐུ་ཆུམ་བཅས་ཞུ་ཡ་ཨ་ཅག་ཨ་མ་ཤར་ཕྱག་ཐེ་མོ་སྦྱར། ཨ་མ་ ཨ་ནི་ཁམས་བདེ་བོ་ཡིན་རྒྱུ་སྙམ་སོང་། འོ་ཡ་འཁྲུངས་བཞག་ཟེར་ལག་ཐལ་མོ་སྦྱར། ལམ་སང་ཨེ་ཚི་གསུངས་ཚར་ཞུ་བྱས་ཨ་ན་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་རྣམས་ཀྱི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་སྙམ། རྒྱས་འབྲིང་བསྡུས་གསུམ་གྱི་ད་ཤེར་ཕྱིན་གྱི་བསྟོད་པ་ཡིན་ད་འོ་ཚོ། ཧ་ཅང་དུ་འོ་ཙག་ཐེ་མེད། འོ་ད་ཕྱག་གཉིས་ཕྱག་ནི་ཐལ་མོ་སྦྱར་ཡ་ཨི་གསུངས་ད། གསུངས་ཡ་ས་ཨ་ནི་རྗེས་སུ། ཨ་ནི། ཀ་མ་ལ་ཤི་ལ་ཉོ་ས་ང་དང་ཝེསྟ་བྷང་གལ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་རབ་ཏུ་བྱུང་། ཨ་ནི་སློབ་གཉེར་གནང་མི་ཅིག་ཡིན་ད། ཨེ་ཅེ་གྲྭ་པ་ཡོང་ད། བིར་ཀ་མ་ལ་ཤི་ལ་ཨ་ནི་གྲྭ་པ་བྱོས། གང་མང་ཚད་མཁས་པ། གོ་འཕང་མཐོན་པོར་གཤེགས་ཧ་ཅང་དུ་མཁས་པ་ཨང་དང་པོ་བྱུང་། ཨེ་ཅེ་མཚམས་རང་བྱས་སྒྲུབ་གནས་ཆེན་པོ་ག་ཁྱེད་མེད་ད་མཚམས་མ་བཞུགས་སུ་ཨེ་ནི་ཡུལ་ཟེར་ལ་ང་དང་ཡིན་ནི་གནས་འདྲ་མ་འགྲིག་ག་བཞུགས་སུ་སྟོད་སྨད་84་མཚམས་མ་བཞུགས་ད། བ་དེ་ག་སྟོད་སྨད་གསུམ་བཞུགས་ནོ། བ་དེ་ག་སྟོད་སྨད་ལྔ་བཞུགས། བ་དེ་ག་སྟོད་སྨད་བཞུགས་ལི་བཞུགས་ནོ། བ་དེ་ག་སྟོད་སྨད་ཅི་བཞུགས་ནོ། ཨ་ཡ་ཙི་ཡི་ཁ་པོར་སྟོད་སྨད་ཁེ་བླི་བླི། ཨ་ནི་མཚམས་མ་བཞུགས། ཨོ་ཡ་སྒྲུབ་པ་ཡ་ཉམས་ལེན་གནང་། ད་འོ་སྤྱན་རས་གཟིགས་སྤྲུལ་པ་ཡ་ཡིན་པར། ཕྱག་ན་རྡོ་རྗེ་སྤྲུལ་པ་ཡ་ཡིན་པར། འཇམ་དཔལ་དབྱངས་སྤྲུལ་པ་ཡ་ཡིན་པར། ད་རྒྱ་གར་རྡོ་རྗེ་གདན་ཨེ་ཅིག་ད་ཨེ་ཅིག་སི་ལ་ང་དང་སིང་ག་ལ་ཡ་ཕེབས་པ། སིང་ག་ལ་ཡ་ཕེབས། བླ་མ་སི་ལིང་པ། སི་ལིང་པ་ཡིན་ནམ་ངས་ད་མཚན་གཅིག་བླ་མ་གཅིག་མཚན་དེ་ཏག་ཏག་དེ་ངས་གང་ཉིད་མི་རེད་ལ། ཨེ་ནི་ཨི་ཅི་ཀུན་ད་ན་ཆོས་ཞུ་དགོས་བླ་མ་གཅིག་དེར་ཆ་མུ་ནུ་ཨང་ད་བོད་ཁ་བོད་ཁ་བ་ཅན་ན་སངས་རྒྱས་ཀྱི་བསྟན་པ་དར་རྒྱུ་ལུང་བསྟན་ནེག་ཐང་བོད་ཁ་ཉེ་ལོས་སྟོད་མེད། ཨེ་ནི་ལོ་ན་ཚ་ཐེངས་ར་བོད་ཁ་འོང་དེ་པ་མ་ར་ནི་ཉེ་བོད་ཁ་རི་གེ་གོ་བ་ནི་ཉེ་ཚུར་རང་དེ་སོང་མོ་བླ་མ་གཅིག་གིས་ཨེ་ཅེ་ཆོས་ཞུ་མཁན་དགེ་ཕྲུག་དེར་ཆ་མུ་ནུ་ནུ་ཨི་གནས་གཅིག་ཨེ་ན། བེར་གསུམ་སི་ཡ་ན་ཁས་ལོང་ཐི་ཕ་དང་དམ་པ་སངས་རྒྱས་ཡིན། ཁས་ལོང་ཡ་ཨ་ཅིག་ཕེབས་པམ་ད་ཕེབས་ཡག་སའི་རྡོ་རྗེ་གདན་ཐོར་ཨ་ནི་ནང་ནས་གཏོར་ཐི་ག་ཨ་ནི་སི་ལ་ང་ཏང་ཡིན། ནེ་པ་ལ་ཕེབས་པམ་ཨ་ནི་ཕྱི་ལོ་1000་ཨ་ནི་79་79་ཆེ་བོད་བོད་ཁ་ཕེབས་པོ་ཉན་ནོམ་ད། ཨི་ཅིག་རྒྱ་ནག་རྒྱ་ནག་ཕེབས་པམ་རྒྱ་ནག་ཕེབས། སྟོད་སྨད་གཅིག་ནས་བཞུགས་ཉག་སེ་ཨི་ཅིག་བཞུགས་ཅེ་སྟོད་དིང་རི་ཕེབས་ཡ། སྟོད་སྨད་ཨ་ནི་སི་ལ་ཁལ་ནས་བཞུགས་སྟོད་དིང་རི། སྟོད་སྨད་ཁལ་ནས་བཞུགས་སེ་ཕྱི་ལོ་1013་ཆེ་ཨ་ནི་སྟོད་ཤོག་ཁ་ཡིན་པ་བྱ་ཡུལ་སྟོད་བྱ་ཡུལ་ཉན་སྟོད་ཤོག་ཁ་ཡིན་ནམ་ངས་ཏག་ཏག་ས་ཆ་ཚུ་ཏག་ཏག་ཞུ་རྒྱུ་མང་། བྱ་ཡུལ་དགོན་པའི་ཉན་མཁན་ཆགས་ལྟ་བུ། ཨ་ནི་མར་ཁམས་ཤོག་ཁ་ཆོས་འཆད་དཀར་ནག་ཁྲ་གསུམ་ཉག་སེ། ཨ་ནི་ད་དཔེ་ཆ་ཅིག་མིང་ཡིན་ནོ་ཆོས་ནི་ངས་ཨུ་ཏག་ཏག་ཞུ་བསྡད་མོ་ནོ། ཨ་ནི་ཁམས་ཀློང་ཐང་། ཁམས་ཀློང་ཐང་སྒྲོལ་མ་ཉི་མའི་ཆེ་གཏེར་ཕི་སུམ། ཨ་ནི་བེ་ནང་ཞུ་རྒྱུག་ཆེ་དགུང་གྲངས་ཨ་ནི་570་ཡས་མས་དེ་ཨ་ནི་བཞུགས། ཨ་ནི་ཕྱི་ལོ་1112་ནི་ཆེ་ཨ་ནི་བེ་ནང་ཟེར་ལ་སྐུ་མྱ་ངན་ལས་ཤ་འུག་ཨ་ནི་ཚུལ་སྟོན་ནོ། ཚུལ་སྟོན་སེ་ཨ་ནི་ལེ་ནེ་ཡི་གསུམ་གེ་པོ་ལ་ཨ་ནི་ནེ་པཱལ་ཤ་ཚར་སྟོན་ལེ་ནེ་གསུམ་གེ་པོ་ནེ་པཱལ་བེ་ནང་ཨ་ནི་བེ་ནང་སློབ་མ་ཨུམ་ཏུན་ལར་སི་ལ་ད། རྒྱ་གར་ར་ཡུལ་མ་ག་དྷ་ཉི་མའི་ཆེ་ཚོང་བ་ར་སོང་ཚོང་བ་འོང་བར་ཡུལ་མ་ག་དྷ་མེན་ཕ་དམ་པ་སངས་རྒྱས་དངོས་གནས་བཞུགས་ཡ། ཨ་ནི་ཆོས་གསུང་དེ་ནས་ཉོན་ཆོས་གསུང་ཡ་བེ་ནང་སེ་ཕྱག་སེ་བྲིས་ཡོད་ཡི་གེ་ནང་བྲིས་ཡ་ཚོང་པ་ནང་ཤ་ཡ་སྐོར་ཐོང་བེ་ནང་སློབ་མ་ནང་ཤ་ཡ་སློབ་མ་ནང་ཤ་བི་གུལ་སློབ་མ་ནང་ཧ་ཆ་ཐུམ་ད་ད་ཤ་ཡ་ཏོ་ལེ་ནེ་ལེ་ནེ་སོང་གེ་ཚར་མི་ཏོ་ནུ་ཡ་ཞུ་ནོ་མི་ཡ་སོང་། ཨོ་ཡ། ད་སྤྲུལ་པའི་ཨོ་ཡ་ཏོ་ཉུ་ནོམ་ད་ཏོ་ད་ཨི་ཅི་མ། ད་འུ་ཚོ་ཕ་དམ་པ་སངས་རྒྱས་ཀྱི་རྣམ་ཐར་དབུས་ལྡན་དེ་ཡིན། ང་དང་མོན་ནུབ་པ་གནས་ནེག་ཚལ་དེ་ཕ་དམ་པ་སངས་རྒྱས་སྨད་པའི་པའི་ཐི་རང་མ་ནོམ། ངེད་རིགས་ད་སློབ་དཔོན་རིན་པོ་ཆེ་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་ངས་ཤ་སྟག་མཐོང་མ་ནོམ་མུར་ཕ་དམ་པ་སངས་རྒྱས་བཞུགས་ཁྲི་ཡོད་ནོམ་མུར། ཨེ་ནི་སློབ་དཔོན་རིན་པོ་ཆེ་བཞུགས་ཁྲི་ཕ་དམ་པ་སངས་རྒྱས་བཞུགས་ཁྲི་ཉན་ནས་རི་བོ་ནོམ་མུར། བེ་མུ་ཞུ་མེད་ནི་བེ་སྨད་མེད་མེད་ཁྱོད་ནས་མ་ནོམ་མུར། ག་ཡ་ཉན་ནི་སློབ་དཔོན་རིན་པོ་ཆེ་བྱིན་གྱིས་བརླབས་པ་གནས་དབུ་ཚིམ་དེ། རྟགས་ཕ་དམ་པ་སངས་རྒྱས་སི་ཨ་ནི་པའི་བྱིན་གྱིས་བརླབས། གནས་པའི་བྱིན་རླབས་ཐེངས་ཤོག་ཐོང་། ཨི་ཅིག་ཟེར་ང་དང་མ་མཁན་མཁན་ནང་ཤར་སྟོན། ཨོ་ཡ་ཡ་ཕེ་བུ་མོ་ཨ་ཡ་ད་ལྟ་སྨན་པའི་རྒྱ་ལེམ་ཙེ་སློབ་དཔོན་རིན་པོ་ཆེ་ཞབས་རྗེས་ནོ་མོ་ཕ་དམ་པ་སངས་རྒྱས་ཞབས་རྗེས་ནོ་མོ། ཨ་ནི་ཀརྨ་པ་རང་བྱུང་རྡོ་རྗེ་ཞབས་རྗེས་ཨུད་ག་ཡ་ཡིན་ཉོ་ཚོ་ཕེ་བུ་ཡིན་ཉོ་ཚོ་ཡིད་ཆེས་ཡོད་དོན་དག་ཨོ་ཡ་སྟོན་ནམ་ད་ཕ་དམ་པ་སངས་རྒྱས་རྣམ་ཐར་ཨི་ཅིག།